ཞུས་ཡོད་ཅེས། ཡང་དག་པའི་ཡེ་ཤེས་ཟེར་དུས་སྐབས་ལ་ཡང་འཇིག་རྟེན་ལས་འདས་པའི་འཕགས་པའི་མཉམ་གཞག་ཡེ་ཤེས་ཅིག་ལ་གོ་དགོས་འདུག་ད་ལྟ་འདི་བྱས་ན་འདི་སྐབས་ཐོག་ལ་ཡང་ང་ཚོ་རྒྱུ་མཚན་དང་རྣམ་རྟོག་གཉིས་པོ་དེ་ཀུན་རྫོབ་ཏུ་ཡོད་པའི་རྒྱུ་མཚན་དེ་ལ་རྒྱུ་མཚན་གཉིས་བཀོད་ཡོང་གི་འདུག་བ། དེ་ལྟར་ང་ཚོ་འདིའི་སྐབས་ཐོག་ལ་དཔྱད་པ་ཡོད་དུས་དེའི་སྒང་ལ་རྒྱུ་མཚན་གཉིས་པའི་དབང་དུ་བྱས་པའི་ཀུན་རྫོབ་ཏུ་ཡོད་ཚུལ་ལ་རྒྱུ་མཚན་གཉིས་བྱས། རྒྱུ་མཚན་དང་པོའི་དབང་དུ་བྱས་པའི་ཀུན་རྫོབ་ཏུ་ཡོད་ཚུལ་དེ་ལ་རྒྱུ་མཚན་གཅིག་བྱས་ནས་རྒྱུ་མཚན་གསུམ་མར་བསྒྲིགས་ནས་སླེབས་ཡོང་གི་འདུག་བ། དེ་རེད་ཤག་ཞེས་གསུངས་པའི་དང་པོ་ནི་ད་རྒྱུ་མཚན་གཉིས་ཀྱི་ནང་ལ་རྒྱུ་མཚན་དང་པོ་ཀུན་ནས་ཉོན་མོངས་ཀུན་ནས་སློང་བའི་ཕྱིར་རོ་ཞེས་གསུངས་པའི་དང་པོ་ནི། དགོངས་འགྲེལ་ལས་རྣམ་པར་བརྟགས་པའི་དམིགས་པ་ལ་དོན་དམ་དུ་བཤད་པ་ཟླས་དྲངས་ན་ཟེར་ད་དེ་ང་ཚོས་རྣམ་ཐར་ལ་ཅིག་དམིགས་པ་མཐར་ཐུག་ཟེར་ན་ཡང་མི་འདུག་དོན་དམ་པ་ཡོད་ཚད་དེ་ར་དེ་གི་ཟླས་དྲངས་པ་ཟེར་ཏེ་དེ་གི་ལྡོག་ཕྱོགས་དེ་ལ་ཡང་གང་ལ་དམིགས་པའི་ཀུན་ནས་ཉོན་མོངས་པ་ཀུན་ནས་སློང་བའི་དོན་གྱི་ཀུན་རྫོབ་ཏུ་ཡོད་པ་ལ་སྦྱར་བ་རེད། འདུག་ཅེས། དེ་བཞག་ཚུལ་དེ་ཀུན་རྫོབ་ཏུ་ཡོད་ཚུལ་དེ་ཀུན་ལས་བཏུས་པ་ཡང་ཐོས་པ་རེད། བྱས་ཙང་ང་ཚོ་དངོས་པོ་ཀུན་བཏུས་འཕགས་པ་ཐོགས་མེད་ཀྱིས་མཛད་པའི་ཀུན་བཏུས་ན་ཡང་རྒྱུ་མཚན་ཀུན་རྫོབ་ཏུ་ཡོད་ཚུལ་དེ་ལ་ཨ་ནི་ག་རེ་ཟེར་དགོས་རེད། ཀུན་རྫོབ་ཏུ་ཡོད་ཚུལ་དེ་ལ་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་ཀུན་ནས་ཉོན་མོངས་ཀུན་ནས་སློང་བའི་གཞི་ག་རེ་ཀུན་ནས་ཉོན་མོངས་ཀུན་ནས་སློང་བའི་རྒྱུ་མཚན་གྱིས་ཀུན་རྫོབ་ཏུ་ཡོད་པར་གསུངས་པ་དེ་ཨ་ནི་དངོས་པོ་ཀུན་བཏུས་དང་ཡང་མཐུན་པར་བྱས་ན་དངོས་པོ་ཀུན་བཏུས་ནང་ལ་མ་ད་ལྟ་ང་ཚོ་རྒྱལ་ཚབ་རྗེ་གི་ཀུན་བཏུས་དག་སྒྲའི་རྩ་ཤེར་མ་གི་ནང་ལ་དཔྱད་པ་ཡིན་ན་ཤོག་གྲངས་155་ནང་མ་ཡོང་གི་འདུག་བ། ད་ཀུན་བཏུས་ཁོ་རང་གི་ཚིག་དེ་བྱས་ན་ཀུན་ལས་བཏུས་པ་ཐོས་པ་མ་ཡིན་པ་དང་ཀུན་བཏུས་ཀྱི་གསུང་ཚུལ་ག་རེ་རེད་ཟེར་དུས་བྱས་ན་ཀུན་བཏུས་ལས། ཇི་ལྟར་ན་ཀུན་རྫོབ་ཏུ་ཡོད་པ་ཡིན། ཀུན་རྫོབ་ཏུ་ཡོད་པ་རྣམས་ནི་དུ་ཞིག་ཡིན། ཅི་ཡི་ཕྱིར་ཀུན་རྫོབ་ཏུ་ཡོད་པ་བརྟག་ཅེ་ན། ད་དེ་གི་ལན་རྒྱག་ཡོང་དུས་བྱས་ན་ཀུན་ནས་ཉོན་མོངས་པ་པར་འགྱུར་བའི་དམིགས་པ་ནི་ཀུན་རྫོབ་ཏུ་ཡོད་པའོ། བྱས་ན་ཀུན་ནས་ཉོན་མོངས་པར་འགྱུར་བའི་དམིགས་པ་ཅིག་ལ་ཀུན་རྫོབ་ཏུ་ཡོད་པ་ལབ་ཀྱི་རེད། བྱས་ན་དེ་ད་ལྟ་ང་ཚོ་འདི་ཀུན་རྫོབ་ཏུ་ཡོད་པའི་རྒྱུ་མཚན་གཉིས་ཀྱི་ནང་ནས་རྒྱུ་མཚན་དང་པོ། ཀུན་ནས་ཉོན་མོངས་ཀུན་ནས་སློང་བའི་རྒྱུ་མཚན་གྱིས་ཀུན་རྫོབ་ཏུ་ཡོད་ཚུལ་བཤད་པ་དེ། དགོངས་འགྲེལ་ལས་བཤད་པའི་རྣམ་ཐར་ལ་ཅིག་དམིགས་པ་མཐར་ཐུག་དེ་གི་ལྡོག་པའི་ཕྱོགས། གང་ལ་དམིགས་ནས་ཀུན་ནས་ཉོན་མོངས་པ་ཀུན་ནས་སློང་བའི་རྒྱུ་མཚན་གྱིས་ཀུན་རྫོབ་ཏུ་ཡོད་པར་བཞག་པ་དེ། ཨ་ནི་དངོས་པོ་ཀུན་བཏུས་དང་ཡང་མཐུན་པ་རེད་དེ་གསུང་གི་འདུག་བ། འདུག་ཅེས། ད་གཉིས་པ་ནི་ཟེར་དུས་སྐབས་ལ་གདགས་པའི་གཞི་ཡིན་པའི་ཕྱིར། རྒྱུ་མཚན་གཉིས་པ་དེ་རེད་བ། གདགས་པའི་གཞི་ཟེར་དུས་སྐབས་ལ་ཡང་མིང་དང་ཐ་སྙད་ཀྱིས་བཏགས་པའི་ངོ་བོ་ཉིད་དང་། ཐ་སྙད་འདོགས་པའི་ཚད་མའི་གཞི་གྱུར་པས་ཐ་སྙད་དུ་ཡོད་པ་ཞེས་བྱའོ། བྱས་ཙང་། དེ་ཡི་རྒྱུ་མཚན་ག་རེ་ཟེར་དུས་སྐབས་ལ་མངོན་པར་བརྗོད་པའི་ཚིག་གི་གནས་སུ་གྱུར་པའི་དངོས་པོ་ལ་བཤད་དོ། བྱས་ཙང་། ད་ལྟ་ང་ཚོ་རྒྱུ་མཚན་ཟེར་ཡ་ད་གིན་གོང་དུ་ཞུས་པ་ན་རྒྱུ་མཚན་ཟེར་ཡ་དེ་ད་གིན་ང་ཚོ། ག་རེ་ཟེར་དགོས་རེད། ག་འདྲ་ཅིག་ལ་བཞག་གི་རེད་ཟེར་དུས་བྱས་ན་བསྡུ་བ་ནང་ལ་ད་གིན་ང་ཚོས་ཞུས་ཡིན་པ། རྒྱུ་མཚན་གང་ཞེ་ན་མདོར་བསྡུས་ན་མངོན་པར་བརྗོད་པའི་ཚིག་གི་གཞི་ཡི་གནས་སུ་གྱུར་པའི་དངོས་པོ་ཟེར་དུས་སྐབས་ལ་ཡང་བྱས་ན་མངོན་པར་བརྗོད་པའི་ཚིག་གི་གནས་སུ་གྱུར་པའི་གཞན་དབང་གི་དངོས་པོ་ཅིག་ལ་རྒྱུ་མཚན་ཟེར་གྱི་ཡོད་རེད། བྱས་ན་དེ་ལྟ་བུའི་ཆོས་ལྔ་གི་ནང་ལ་རྒྱུ་མཚན་དེ། ཨ་ནི། ག་རེ་ཟེར་དགོས་རེད། གདགས་པའི་གཞི་ཡིན་པའི་ཕྱིར་ཟེར་དུས་སྐབས་ལ་ཀུན་བརྟགས་འདོགས་པའི་གཞི་ཟེར་གྱི་ཡོད་རེད། བྱས་ན་མིང་དང་བརྡ་ཡི་ཐ་སྙད་ཀྱིས་བཏགས་པའི་ངོ་བོ་ཉིད་དང་ཐ་སྙད་འདོགས་པའི་ཚད་མའི་གཞི་གྱུར་པའི་ཨ་ནི་ཀུན་རྫོབ་ཏུ་ཡོད་པ། གཞི་གྱུར་པ་ཅིག་ལ་ཡང་ཐ་སྙད་དུ་ཡོད་པ་ཟེར་དུས་ཀུན་རྫོབ་ཏུ་ཡོད་པ་ལ་བཞག་གི་ཡོད་རེད། བྱས་ན་འོ་ན་རྒྱུ་མཚན་ག་འདྲ་ཅིག་ལ་བཞག་གི་ཡོད་རེད་ཟེར་ན། བྱས་ན་རྒྱུ་མཚན་ནི་མངོན་པར་བརྗོད་པའི་ཚིག་གི་གནས་སུ་གྱུར་པའི་དངོས་པོ་ལ་ཡང་བཤད་དོ་ཟེར་དུས་ག་པ་ལ་བཤད་པ་ཟེར་ན་བསྡུ་བ་དང་། བྱས་ན་རྒྱུ་མཚན་ཟེར་ག་འདྲ་ཅིག་ལ་བཞག་དགོས་ཟེར་ན་མངོན་པར་བརྗོད་པའི་ཚིག་གི་གནས་སུ་གྱུར་པའི་དངོས་པོ་ཟེར་དུས་གཞན་དབང་གི་དངོས་པོ་ཅིག་ལ་བཞག་དགོས་རེད། དེ་བཞག་པ་དེ་བསྡུ་བ་ནང་ལ་བཤད། བསྡུ་བ་ནི་ག་རེ་ད་ཚིག་འདིར་ནི། རྒྱུ་མཚན་གང་ཞེ་ན། མདོར་བསྡུས་ན་མངོན་པར་བརྗོད་པའི་ཚིག་གི་གཞི་ཡི་གནས་སུ་གྱུར་པའི་དངོས་པོ་གང་ཡིན་པའོ། བྱས་ན་ང་ཚོས་དངོས་པོ་ལྔ་ཡི་ནང་ལ་རྒྱུ་མཚན་དེ་ད་གིན་ང་ཚོས་བགྲང་ཡ་དེར་རྒྱུ་མཚན་དེ་འདྲ་ཅིག་ལ་བཞག་དགོས་རེད། འོ་དེ་གསུངས་ཡོད་མི་འདུག་འོ་ད་འདི་བར་དུ་ང་ཚོ་དེ་རྒྱུ་མཚན་དང་པོའི་དབང་དུ་བྱས་པའི་ཀུན་རྫོབ་ཏུ་ཡོད་ཚུལ། རྒྱུ་མཚན་གཉིས་པའི་དབང་དུ་བྱས་པའི་ཀུན་རྫོབ་ཏུ་ཡོད་ཚུལ། དེ་ག་ནང་བཞིན་རྒྱུ་མཚན་དང་པོའི་དབང་དུ་དོན་དམ་དུ་ཡོད་ཚུལ་དང་། རྒྱུ་མཚན་གཉིས་པའི་དབང་དུ་དོན་དམ་དུ་ཡོད་ཚུལ་གསུངས་ཡོང་གི་འདུག་ད་དེ་ད་ལྟ་ང་ཚོས་ཀུན་བཏུས་དང་བསྡུ་བ་དང་ད་གིན་ནང་ལ་གསུངས་པ་རེད་བ། བྱས་ན་དེ་ད་ལྟ་འདི་རྒྱུ་མཚན་གཉིས་པའི་དབང་དུ་ཀུན་རྫོབ་ཏུ་ཡོད་ཚུལ་དང་དོན་དམ་དུ་ཡོད་ཚུལ་དེ་ཚོ་དགོངས་འགྲེལ་དང་བསྡུ་བ་ལས་གསུངས་ཡོད་རེད། བྱས་ན་དེ་བཤད་པ་མ་ཟད། ད་ལྟ་སློབ་དཔོན་དབྱིག་གཉེན་གྱིས་རྣམ་བཤད་རིགས་པ་ལས་ཀྱང་གསུངས་ཡོད་རེད། ད་དེ་མ་ཡོང་གི་འདུག་བ། བྱས་ན་རྣམ་བཤད་རིགས་པ་ལས་ཀྱང་ཟེར་དུས་སྐབས་ལ་ཡང་དེ་ལྟ་བུའི་གི་རྒྱུ་མཚན་དང་པོ་དང་གཉིས་པའི་དབང་དུ་བྱས་པའི་ཀུན་རྫོབ་ཏུ་ཡོད་ཚུལ་དོན་དམ་དུ་ཡོད་ཚུལ་དེ་ཚོ་བྲིས་ཏེ་བསྡུ་བ་དང་དགོངས་འགྲེལ་ལས་བཤད་པ་མ་ཟད། རྣམ་བཤད་རིགས་པ་ལས་ཀྱང་བཤད་པ་རེད་ཟེར་ན། ད་རྣམ་བཤད་རིགས་པ་ནི་ག་འདྲ་བཤད་པ་རེད་ཟེར་ན། བྱས་ན་རྣམ་བཤད་རིགས་པ་ལས། འཇིག་རྟེན་པའི་ཤེས་པ་འཁྲུལ་བའི་ཡུལ་དང་། འཇིག་རྟེན་ལས་འདས་པའི་ཤེས་པའི་ཡུལ་ལ་དགོངས་ནས་བདེན་པ་གཉིས་པོ་ཀུན་རྫོབ་ཀྱི་བདེན་པ་དོན་དམ་པའི་བདེན་པ་གཉིས་བདེན་པར་གསུངས་སོ། ད་འདི་ལ་ཡང་ད་ལྟ་འཇིག་རྟེན་པའི་ཤེས་པའི་འཁྲུལ་བའི་ཡུལ་དང་འཇིག་རྟེན་ལས་འདས་པའི་ཤེས་པའི་ཡུལ་ལ་དགོངས་ནས་བདེན་པ་གཉིས་པོ་ཀུན་རྫོབ་ཀྱི་བདེན་པ་དང་དོན་དམ་པ་བདེན་པ་འཇུག་པར་གསུངས་ཡོང་དུས་ག་ལ་བྱས་ན་འཇིག་རྟེན་པའི་ཤེས་པ་འཁྲུལ་བའི་ཡུལ་ཟེར་དུས་འཇིག་རྟེན་པའི་ཤེས་པ་གཉིས་སྣང་ཅན་གྱི། གཉིས་སྣང་ཅན་གྱི་ཤེས་པ་གི་འཁྲུལ་བའི་ཡུལ་དེ་ལ་ཀུན་རྫོབ་བདེན་པ། ད་ག་ནང་བཞིན་འཇིག་རྟེན་ལས་འདས་པའི་ཤེས་པའི་ཡུལ་ལ་ཟེར་དུས་ག་ལ་འཇིག་རྟེན་ལས་འདས་པའི་ཤེས་པ་ཟེར་དུས་གཉིས་སྣང་དང་བྲལ་བའི་ རེད་བ། འཇིག་རྟེན་ལས་འདས་པའི་ཤེས་པ་ཟེར་གཉིས་སྣང་དང་བྲལ་བའི་མཉམ་གཞག་གི་ཡེ་ཤེས་ཀྱི་ཡུལ་དེ་ལ་དོན་དམ་བདེན་པ་གསུངས་སོ། དེ་གསུང་དགོས་རོ། འོ་བརྗོད་པ་ནི་ཀུན་རྫོབ་ཡིན་པས་དེ་ཁོང་དུ་ཆུད་པར་བྱ་བའི་བདེན་པ་ནི་ཀུན་རྫོབ་ཀྱི་བདེན་པ་ཡིན་ཏེ་ཟེར་དུས། བྱས་ན་བརྗོད་པ་ཀུན་རྫོབ་ལ་སྦྱར་ནས་ང་ཚོ་ཐ་སྙད་པའི་ཚད་མ་ཟེར་ན་ཡང་མིན་ན་འཇིག་རྟེན་པའི་ཤེས་པའི་གཉིས་སྣང་ཅན་གྱི་འཁྲུལ་བའི་ཤེས་པའི་ཡུལ་དེ་ལ་ཨ་ནི་ཀུན་རྫོབ་གཟིགས་པའི་ཡུལ་དེ་ལ་ཀུན་རྫོབ། འོ་ན་དོ། ཀུན་རྫོབ་བདེན་པ་བརྗོད་པ་གང་ལ་ཀུན་རྫོབ་གང་ལ་བརྗོད་པ་འཇུག་པ་དེ་དཔེར་ན། ང་ཚོ་རྐང་པ་གཉིས་ཀྱིས་བརྒལ་བར་བྱེད་པའི་འབབ་སྟེགས་ལ་རྐང་པའི་འབབ་སྟེགས་ཞེས་བྱ་བ། ཀོ་གྲུས་བརྒལ་བར་བྱེད་པའི་འབབ་སྟེགས་དེ་ལ་ཀོ་གྲུའི་འབབ་སྟེགས་ཟེར་གི་རེད་བ། དེ་ག་རེ་ཟེར་གི་རེད། ང་ཚོ་དཔེ་རྒྱག་པ་རེད། དཔེ་ག་རེ་ལབ་གི་ཡོད་རེད་ཟེར་ཏེ། དཔེར་ན་ང་ཚོ་རྐང་པས་ཀྱི་བརྒལ་བར་བྱ་བ་ཟེར་དུས་ང་ཚོ་རྐང་པ་གིས་སྤོས་ནས་ཕ་གི་ལ་ག་རེ་ཟེར་དགོས་རེད། ཆུ་ནས་ཀྱི་བརྒལ་ཐུབ་མཁན་གྱི་རྐང་པ་ཁོ་རང་སྤོས་ནས་ཆུ་བརྒལ་ཐུབ་མཁན་གྱི་ནི་བརྒལ་ཐུབ་མཁན་གྱི་ཆུ་དེ་ལ་ཡང་རྐང་པའི་འབབ་སྟེགས། ཡང་རྐང་པ་སྤོས་ནས་ཆུ་བརྒལ་མི་ཐུབ་མཁན་གྱི་གྲུ་ནང་ལ་བསྡད་ནས་ཆུ་བརྒལ་དགོས་མཁན་གྱི་ཨ་ནི་འབབ་སྟེགས་དེ་ལ་ཡང་ཆུ་དེ་ལ་ཡང་ཀོ་གྲུ་འབབ་སྟེགས། དེ་ནང་བཞིན་གྱི་ད་གིན་ང་ཚོ་གཉིས་སྣང་ཅན་གྱི་འཁྲུལ་བའི་ཤེས་པའི་གི་ཡུལ་དེ་ལ་ག་རེ་ཟེར་ཀུན་རྫོབ་ཐ་སྙད་པའི་ཀུན་རྫོབ་ཀྱི་ཤེས་པའི་གི་ཡུལ་དེ་ལ་གཟིགས་པའི་ཡུལ་དེ་ལ་ཀུན་རྫོབ་བདེན་པ། དོན་དམ་གྱི་མཉམ་གཞག་ཡེ་ཤེས་ཀྱིས་གཟིགས་པའི་ཡུལ་དེ་ལ་དོན་དམ་བདེན་པ་ལབ་པ་ནང་བཞིན་ཅན་བྱས་ན་ང་ཚོ་ག་རེ་ཟེར་རྐང་པས་བརྒལ་བར་བྱེད་པའི་འབབ་སྟེགས་དེ་ལ་རྐང་པའི་འབབ་སྟེགས་ཟེར་ཡ་དང་། དེའི་རྐང་པས་ཀྱིས་བརྒལ་མ་ཐུབ་པ་བྱས་ནས་གྲུ་ལ་སོགས་པ་ཀོ་གྲུ་ལ་སོགས་པ་ལ་ཡང་བརྒལ་དགོས་མཁན་གྱི་ཆུ་དེ་ལ་ཡང་ཀོ་གྲུ་འབབ་སྟེགས། དེ་འདྲ་གསུངས་ཡོང་གི་འདུག་ད་ཡིན་དེ་འདྲ་ང་ཚོ་འདི་ལ་ཡང་རྣམ་བཤད་རིགས་པའི་གི་ཚིག་ཁོ་རང་ནང་ལ་དེ་འདྲ་ང་ཚོ་འཇིག་རྟེན་པའི་ཤེས་པ་འཁྲུལ་བའི་ཡུལ་དང་ཟེར་དུས་ག་ལ་ཡང་རྣམ་བཤད་རིགས་པ་ཁོ་རང་ནང་ལ་ཡང་འཇིག་རྟེན་པའི་ཤེས་པ་མ་འཁྲུལ་བའི་ཡུལ་དང་ཟེར་ལབ་འདུག་བ། དེ་ནི་རྣམ་བཤད་རིགས་པ་ད་ལྟ་ང་ཚོ་སློབ་དཔོན་དབྱིག་གཉེན་གྱི་རྣམ་བཤད་རིགས་པ་དེ་འདྲ་སྡེ་དགེ་བསྟན་བཅོས་ཀྱི་ནང་ལ་བྱས་ནས་ཟླ་གྲངས་བྱས་པ་ཡིན་ན་175ནང་ལ་རེད་འདུག་བ། ཟླ་གྲངས་175། རྣམ་བཤད་རིགས་པ་ཁོ་རང་གི་ཤོག་གྲངས་བྱས་པ་ཡིན་ན་172ནང་ལ་འདུག་བ། བྱས་ཙང་ངས་རྣམ་བཤད་རིགས་པ་ཁོ་རང་མར་ཀློག་པ་ཡིན་ན། འཇིག་རྟེན་པའི་ཤེས་པ་མ་འཁྲུལ་བའི་ཡུལ་དང་། འཇིག་རྟེན་ལས་འདས་པའི་ཤེས་པའི་ཡུལ་ལ་དགོངས་ནས་བདེན་པ་གཉིས་པོ་ཀུན་རྫོབ་ཀྱི་བདེན་པ་དང་དོན་དམ་པའི་བདེན་པ་གསུངས་སོ། བརྗོད་པ་ནི་ཀུན་རྫོབ་ཡིན་པས་དེ་ཁོང་དུ་ཆུད་པར་བྱ་བའི་བདེན་པ་ནི་ཟེར་ན། ཐ་སྙད་པའི་ཚད་མས་ཀྱིས་ཟེར་ན་ཡང་མི་འདུག་འོ་དེ་འདྲའི་གི་རྙེད་པའི་ཡུལ་དེ་ལ་ཡང་ཀུན་རྫོབ་ཀྱི་བདེན་པ་ཟེར། གང་ལ་བརྗོད་པར་འཇུག་པ་དེ་དཔེར་ན་རྐང་པ་གཉིས་ཀྱིས་བརྒལ་བར་བྱེད་པའི་འབབ་སྟེགས་ལ་རྐང་པའི་འབབ་སྟེགས་ཟེར། བྱས་ཙང་རྐང་པ་སྤོས་ནས་ཆུ་བརྒལ་ཐུབ་མཁན་གྱི་ད་ང་ཆུ་ཆུང་ཆུང་དེ་འདྲ་ལ་ཡང་འོ་དེ་ཚོ་ཁོ་འགྲོ་ཐུབ་ཡ་ཡིན་པ་ཡིན་སོང་ཙང་དེ་འགྲོ་ཐུབ་མཁན་གྱི་ཆུ་དེ་ལ་ཡང་རྐང་པའི་འབབ་སྟེགས་ཟེར། ཀོ་གྲུས་བརྒལ་བར་བྱེད་པའི་འབབ་སྟེགས་དེ་ལ་ཡང་ཨ་ནི་ཀོ་གྲུའི་འབབ་སྟེགས་ཞེས་བྱ་བ་ལྟ་བུའོ། འཇིག་རྟེན་ལས་འདས་པའི་ཡེ་ཤེས་ནི་དམ་པ་ཡིན་ནོ། དེ་ཡི་དོན་ཡིན་པས་ན་དམ་པ་སྟེ། ད་གིན་ང་ཚོ་དོན་དམ་པ་ཟེར་ཡ་དེ་རེད་བ། འཇིག་རྟེན་ལས་འདས་པའི་ཤེས་པ་ཟེར་ཡ་དེ་མཉམ་གཞག་ཡེ་ཤེས་གཉིས་སྣང་དང་བྲལ་བའི་མཉམ་གཞག་ཡེ་ཤེས་ལ་གོ་དགོས་ཀྱི་ཡོད་རེད། བྱས་ཙང་དེ་ལ་ཡང་དེ་ཡི་ཡུལ་དེ་ལ་ཡང་ཨ་ནི་དེ་ཡི་དོན་ཡིན་པས་དམ་པ་སྟེ། དེ་ཡི་ཡུལ་གང་ཡིན་པའོ་གསུང་གི་འདུག་བ། བྱས་ཙང་ང་ཚོ་ད་ལྟ་འདི་རྣམ་བཤད་རིགས་པ་ཁོ་རང་ནང་ལ་བྱས་པ་ཡིན་ན་འཇིག་རྟེན་པའི་ཤེས་པ་མ་འཁྲུལ་བའི་ཡུལ་དེ་ལ་ཡང་ཀུན་རྫོབ་ཀྱི་བདེན་པ་དང་། འཇིག་རྟེན་ལས་འདས་པའི་ཤེས་པའི་ཡུལ་དེ་ལ་དོན་དམ་བདེན་པ་གསུང་གི་འདུག་བ། ཡང་འགྲེལ་པ་ཁ་ཤས་ཀྱི་ནང་ལོགས་ལ་ཡང་འཇིག་རྟེན་པའི་ཤེས་པ་མ་འཁྲུལ་བའི་ཡུལ་ལབ་པ་ཡིན་ན་དེ་བཏགས་པ་བྱེད། འོ་དེ་གསུང་ཡ་དེ་འདྲ་ཡོང་གི་འདུག་ཡིན་ནའི་རྣམ་བཤད་རིགས་པ་ཁོ་རང་ནང་ཡང་དེ་ག་རང་འཇིག་རྟེན་པའི་ཤེས་པའི་མ་འཁྲུལ་བའི་ཡུལ་དམ་ཟེར་ལབ་གི་འདུག་བ། འོ་དེ་ལ་ཡང་དོགས་གཅོད་བཟོ་འདྲ་ཅིག་དང་། གཞུང་ནང་ལ་ད་གང་ཡོད་པ་དེ་ཞུས་པ་ཡིན། ད་འདིའི་དོགས་གཅོད་འདྲ་ཅིག་རེད། ཞེས་གསུངས་སོ། བསྡུ་བ་ལས། དེ་བཞིན་དུ། དེ་བཞིན་ཉིད་རྟོགས་པའི་མཉམ་གཞག་གི་འཕགས་པའི་ཡེ་ཤེས་ནི་དོན་དམ་པར་ཡོད་པར་གསུངས་ཏེ། ད་ང་ཚོ་འདི་འདྲ་དེ་རེད་བ། ད་གིན་ལ་འཇིག་རྟེན་ལས་འདས་པའི་ཡེ་ཤེས་ཟེར་དུས་མཉམ་གཞག་འཕགས་པའི་མཉམ་གཞག་ཡེ་ཤེས་དེ་རེད་བ། བྱས་ན་དེ་དོན་དམ་དུ་ཡོད་པར་གསུངས་པ་རེད། ཀུན་རྫོབ་ཏུ་ཡོད་པ་ལ་འཇུག་པའི་རྒྱུ་མཚན་སྔ་མ་གཉིས་མེད་པ་ལ་དགོངས་སོ། བྱས་ཙང་ཀུན་རྫོབ་ཏུ་ཡོད་ཡག་གི་རྒྱུ་མཚན་སྔ་མ་གཉིས་ག་རེ་ཟེར་དུས། ད་འདི་སྔ་མ་གཉིས་དྲངས་སྟངས་དེ་ལ་ཡང་འགྲེལ་པ་ཁག་ནང་ལ་མི་འདྲ་མང་པོ་ཡོང་གི་འདུག་བ། བྱས་ཙང་ཀུན་རྫོབ་ཏུ་ཡོད་པའི་རྒྱུ་མཚན་སྔ་མ་གཉིས་ཟེར་དུས་ག་ལ། འཇུག་ཚུལ་དང་པོའི་དབང་དུ་བྱས་པའི་ཀུན་རྫོབ་ཀྱི་རྒྱུ་མཚན་གཅིག་ཡོད་རེད་བ། དེ་ཐ་སྙད་ཀྱི་དབང་གིས་ཡོད་པ་ཟེར་དུས་རྟོག་པས་བཏགས་ཙམ་གྱིས་ཡོད་པ་དེ་བྱས། ད་ད་ལྟ་རྒྱུ་མཚན་དང་རྣམ་རྟོག་ཀུན་རྫོབ་ཏུ་ཡོད་པའི་རྒྱུ་མཚན་དེ་ལ་རྒྱུ་མཚན་གཉིས་བཀོད་ཡོད་བ། གཅིག་ཀུན་ནས་ཉོན་མོངས་ཀུན་ནས་སློང་བའི་ཕྱིར་དང་གདགས་པའི་གཞི་ཡིན་པའི་ཕྱིར། ད་དེ་གཉིས་ཀྱི་ནང་དང་པོ་དེ་རེད་བ། དེ་གཉིས་དེ། ཀུན་ནས་ཉོན་མོངས་ཀུན་ནས་སློང་བའི་དམིགས་པ་ཡིན་པའི་ཕྱིར་ཟེར་ཡ་དང་། འཇུག་ཚུལ་དང་པོའི་དབང་ནི་ཀུན་རྫོབ་ཡོད་ཚུལ་མིང་དང་རྟོག་པའི་དབང་གིས་བཞག་ཙམ་ཡོད་ཚུལ། འོ་དེ་གཉིས་དེ་འཕགས་པའི་མཉམ་གཞག་ཡེ་ཤེས་གྲུབ་སྟེ་ཡོད་མ། འཇུག་ཚུལ་དང་པོའི་དབང་དུ་བྱས་པའི་དོན་དམ་དེ་ཀུན་རྫོབ་ཏུ་མེད་པ་བྱེད། ག་ཟེར་ཁོ་ཀུན་བཏགས་མ་རེད་བ། ད་རྒྱུ་མཚན་དང་རྣམ་རྟོག་ཀུན་རྫོབ་ཏུ་ཡོད་པའི་རྒྱུ་མཚན་དེ་ལ་རྒྱུ་མཚན་དང་པོ་དེ་ཀུན་ནས་ཉོན་མོངས་ཀུན་ནས་སློང་བ་ཆགས་ཏེ་ཡོད་མ་རེད། ཁོ་ཟག་བཅས་མ་རེད་བ། བྱས་ཙང་ང་ཚོ་ཆོས་ལ་མི་གནས་ཟག་པ་བརྒྱད་རུང་ཆགས་ཏེ་མེད་པ་ཡིན་སོང་ཙང་། ཨ་ནི་ཁོ་ཀུན་ནས་ཉོན་མོངས་ཀུན་ནས་སློང་བ་ཆགས་ཏེ་ཡོད་མ་རེད། བྱས་ན་དེ་ཡིན་སོང་ཙང་རྒྱུ་མཚན་དང་པོ་གཉིས་མེད་པ་ལ་དགོངས་ནས། རྒྱུ་མཚན་སྔ་མ་གཉིས་མེད་པ་ལ་དགོངས་ནས། འཕགས་པའི་མཉམ་གཞག་ཡེ་ཤེས་དེ་དོན་དམ་དུ་ཡོད་པར་གསུངས་པ་ཡིན། ད་དེ་ཡི་རྗེས་ཐོབ་ཀྱི་ཡེ་ཤེས་ནི། ཀུན་རྫོབ་དང་དོན་དམ་པ་གཉིས་ཀ་ཡོད་པར་གསུངས་ཏེ། ཐ་སྙད་ཀྱི་ཚད་མ་ལ་དམིགས་པའི་སྒོ་ནས་ཐ་སྙད་དུ་ཡོད་པར་གསུངས་སོ་ཟེར་དུས་ག་ལ། ད་འདི་ དོན་དམ་དུ་ཡོད་པ་དེ་རྒྱུ་ཚུལ་ག་རེ་ཟེར་དགོས་རེད། དང་པོའི་དབང་ལ་དོན་དམ་དུ་ཡོད་དེ་ཡོད་རེད་བ། དེ་འགྲིག་པ་ཅིག་ད་ཀུན་རྫོབ་ཏུ་ཡོད་གསུང་ཡ་དེ་ཀུན་རྒྱུ་ཚུལ་ཀུན་རྫོབ་ཏུ་རྒྱུ་མཚན་གསུམ་གྱི་ནང་ལ་རྒྱུ་མཚན་ཕྱི་མ་ཉིད་དུ་ཡོད་དེ་རེད་བ། རྗེས་ཐོབ་ཡེ་ཤེས་དེ་ཀུན་ནས་ཉོན་མོངས་ཀུན་སློང་བ་ཆགས་དེ་ཁོ་ཟག་བཅས་རེད་དེ་ཡོད་རེད་བ། དེ་ག་ནང་བཞིན་ག་རེ་ཟེར་དགོས་རེད། ཀུན་བཏགས་འདོགས་པའི་གཞི་གཞན་དབང་དུ་ཆགས་དེ་ཡོད་རེད་བ། འདུག་སེ། ད་ཐ་སྙད་འདོགས་པའི་གཞི་ཡི་ཚད་མར་གྱུར་པ་དང་། ད་རྒྱུ་མཚན་གསུམ་པ་དེ་བྱས། ཀུན་ནས་ཉོན་མོངས་ཀུན་ནས་སློང་བ་ཟེར་དུས་རྒྱུ་མཚན་གཉིས་པ་དེ་བྱས། ཀུན་རྫོབ་ཏུ་ཡོད་པ་ནི་རང་གི་མཚན་ཉིད་ཀྱིས་གྲུབ་པའི་དོན་དམ་པར་ཡོད་པ་དང་མི་འགལ་ཏེ་ཟེར་ན། ཀུན་རྫོབ་ཏུ་ཡོད་པའི་རྒྱུ་མཚན་དེ་ལ་རྒྱུ་མཚན་གསུམ་གྱི་ནང་ནས་རྒྱུ་མཚན་ཕྱི་མ་ད་གིན་ང་ཚོ་རྒྱུ་མཚན་དང་རྣམ་རྟོག་ཀུན་རྫོབ་ཏུ་ཡོད་ཚུལ་དེ་ལ་ཡང་ཀུན་ནས་ཉོན་མོངས་ཀུན་སློང་བའི་ཕྱིར་ན་གདགས་པའི་གཞི་ཡིན་པའི་ཕྱིར་རོ། དེའི་དབང་དུ་བྱས་པའི་ཀུན་རྫོབ་ཏུ་ཡོད་ཚུལ་དེ་དང་། རྒྱུ་ཚུལ་དང་པོའི་དབང་དུ་བྱས་པའི་དོན་དམ་དུ་ཡོད་ཚུལ། རྒྱུ་ཚུལ་དང་པོའི་དབང་དུ་དོན་དམ་དུ་ཡོད་ཚུལ་དེ་རང་གི་མཚན་ཉིད་ཀྱིས་གྲུབ་པའི་མིང་དང་བརྡ་ཙམ་གྱིས་བཞག་པ་མ་ཡིན་པའི་རང་གི་མཚན་ཉིད་ཀྱིས་ཡོད་པ་དེ་ལ། ག་རེ་རེད། རྒྱུ་ཚུལ་དང་པོ་དོན་དམ་དུ་ཡོད་པ་རེད། དེ་གཉིས་འགལ་གྱི་མ་རེད། འདུག་སེ་མར་མི་འགལ་ཏེ། ད་རྣམ་བཤད་རིགས་པ་ལས་དེ་རྣམ་བཤད་རིགས་པ་ལས་འདི་ཁ་ཐོག་གི་རྣམ་བཤད་རིགས་པ་ནང་ལོགས་མ། ད་རྩོད་ལན་དེ་ཡོང་གི་འདུག་བ། རྩོད་ལན་དེ། རྩོད་ལན་མར་ཀློག་བཞག་པ་ཡིན། རྣམ་བཤད་རིགས་པ་ལས་ཉན་ཐོས་སྡེ་པས་ད་རྩོད་པ་འགོད་མཁན་དེ། ཉན་ཐོས་སྡེ་གཉིས་ཆགས་བསྡད་འདུག་ཉན་ཐོས་སྡེ་པས་དོན་དམ་པར་སྟོང་པ་ཉིད་ལ་དོན་དམ་པའི་སྟོང་པ་ཉིད་ལས། ལས་དང་རྣམ་པར་སྨིན་པ་ནི་ཡོད་ལ་བྱེད་པ་པོ་ནི་མི་དམིགས་སོ་ཞེས་གསུངས་པ་དེས། དོན་དམ་པ་ཡིན་ན་ཇི་ལྟར་ན་ཆོས་ཐམས་ཅད་ངོ་བོ་ཉིད་མེད། ཀུན་རྫོབ་ཏུ་ཡིན་ན་ནི་དེའི་བྱེད་པ་པོ་ཡོད་པས་དེ་མི་དམིགས་སོ་ཞེས་ཇི་ལྟར་བརྗོད། ད་འདི་ལ་ཡང་རྩོད་པའི་གཞི་དེ་ཤེར་ཕྱིན་མདོ་སྡེ་རིན་པོ་ཆེ་ལ་བཞག་པ་བྱས། ད་རྩོད་པ་རྩོད་ས་གི་ཡུལ་དེ་ལ་ཡང་ད་འདི་ལ་ཡང་འགྲེལ་པ་ཁ་ཤས་ནང་ལ་དབུ་མ་པ་དང་འགྲེལ་པ་ཁ་ཤས་ནང་ལ་ཐེག་པ་ཆེན་པོ་སྤྱི་ལ་རྩོད་པ་ཡིན་གསུང་གི་འདུག་བ། རྩོད་པ་རྩོད་མཁན་དེ་ཉན་ཐོས་སྡེ་གཉིས་བྱས། དེ་ན་ཉན་ཐོས་སྡེ་པས་ལབ་པ་རེད་བ། བྱས་ཙང་ཉན་ཐོས་སྡེ་པས་ཀྱི་དོན་དམ་པར་སྟོང་པ་ཉིད་བསྟན་པའི་མདོ་ནང་ལོགས་ལ་ཡང་། ཨ་ནི་ལས་དང་རྣམ་པར་སྨིན་པ་ནི་ཡོད་ལ་བྱེད་པ་པོ་ནི་མི་དམིགས་སོ་ལབ་བཞག་བྱས་ཙང་ད་རྩོད་ཚུལ་ག་རེ་ཟེར་ན་དེ་རེད་བ། རྩོད་ཚུལ་ག་རེ་ཟེར་ན་དེ་ལབ་བཞག་བྱས་ཙང་དེ་འདྲ་ཡིན་པ་ཡིན་དུས། དེ་དོན་དམ་པ་ཡིན་ན་ལས་དང་རྣམ་པར་སྨིན་པ་ཡོད་ལ་ཟེར་ཡོད་ཚུལ་དེ་དོན་དམ་པར་ཡོད་པ་ལ་སྦྱར་གྱི་ཡིན་ན། ཇི་ལྟར་ན་ཆོས་ཐམས་ཅད་ངོ་བོ་ཉིད་མེད། བྱས་ཙང་ཇི་ལྟར་ན་ཆོས་ཐམས་ཅད་ངོ་བོ་ཉིད་མེད་ཟེར་དུས་སྐབས་ལ་ཡ། ཤེར་ཕྱིན་མདོ་སྡེ་རིན་པོ་ཆེ་ནང་ཆོས་ཐམས་ཅད་ངོ་བོ་ཉིད་མེད་པར་གསུངས་པ་དེ་འགྲིག་གི་མ་རེད་བ། བྱས་ན། ལས་དང་རྣམ་པར་སྨིན་པ་ཡོད་ཟེར་ཡ་དེ་དོན་དམ་དུ་ཡོད་པ་ལ་སྦྱར་གྱི་ཡིན་ན། ཤེར་ཕྱིན་མདོ་སྡེ་རིན་པོ་ཆེ་ནང་ཆོས་ཐམས་ཅད་དོན་དམ་པར་ངོ་བོ་ཉིད་མེད་གསུངས་པ་དང་འགྲིག་གི་མི་འདུག་བ། ཀུན་རྫོབ་ཏུ་ཡིན་ན་ནི་ཟེར་དུས་སྐབས་ལ་ཡ། ལས་དང་རྣམ་སྨིན་པ་ཡོད་ཟེར་ཡ་དེ་ཀུན་རྫོབ་ཏུ་ཡོད་ལབ་པ་ཡིན་ན། ཡོད་ཚུལ་དེ་ཀུན་རྫོབ་ཏུ་ཡོད་པ་ལ་སྦྱར་གྱི་ཡིན་ན། དེར་བྱེད་པ་པོ་ནི། བྱེད་པ་པོ་ཡང་དེར་ཡོད་པས། ཞེ་ན། ཡིན་ན་ནི་དེར་བྱེད་པ་པོ་ཡང་ཡོད་པས་དེ་མི་དམིགས་སོ་ཇི་ལྟར་བརྗོད་ཟེར་དུས། དེ་ནང་ལ་ལས་དང་རྣམ་པར་སྨིན་པ་ནི་ཡོད། བྱེད་པ་པོ་ནི་མི་དམིགས་ལབ་འདུག་བྱས་ན་བྱེད་པ་པོ་ནི་གང་ཟག་དེ་མི་དམིགས་པ་ཡིན་ན་འོ་ན་ཀུན་རྫོབ་ཏུ་མེད་ལབ་དགོས་རེད། བྱས་ན་དེ་ཀུན་རྫོབ་ཏུ་ཡོད་རེད་བ། བྱས་ན་ག་རེ་རེད། འོ་འདུག་སེ་བྱས་ནས་རྩོད་པ་རྩོད་པ་རེད་བ། ག་རེ་ཟེར་དགོས་རེད། ཉན་ཐོས་སྡེ་གཉིས་ཀྱིས་ད་ཐེག་ཆེན་པ་ལ་ཟེར་ན་མིན་ན་རྩོད་པ་དེ་བཀོད་ཅིང་། ད་རྩོད་པ་དེ་གི་ལན་དེ་ལ་ཡང་། རྩོད་ལན་དེ་ལ་ཡང་སེམས་ཙམ་པ་གིས་ད་དེ་ལ་ཡང་ལན་རྒྱག་པ་རེད། ཞེས་བརྩད་པའི་ལན་དུ། ཀུན་རྫོབ་དང་དོན་དམ་པ་གང་ཡིན་ཤེས་ན། ད་ད་གིན་ལ་ནི་ཀུན་རྫོབ་ཏུ་ཡོད་ཚུལ་དང་དོན་དམ་དུ་ཡོད་ཚུལ་ལ་གཉིས་གཉིས་ཡོད་རེད་བ། དེ་ཤེས་པ་ཡིན་ན། དེ་ལས་དེ་གཉིས་སུ་ཡོད་པར་ཤེས་པས་དེ་གཉིས་གང་ཡིན་དྲིས་པ་ན། ད་ཁྱོད་རང་དོན་དམ་དུ་ཡོད་ཚུལ་དང་ཀུན་རྫོབ་ཏུ་ཡོད་ཚུལ་ག་རེ་དེ་ལབ་ཀྱི་ཡོད། ཡོད་ཚུལ་གཉིས་ཡོད་རེད་བ། དེ་ག་རེ་ལབ་ཀྱི་ཡོད་ཟེར་དུས། ད་དེ་ལ་ཡང་ཉན་ཐོས་སྡེ་གཉིས་ཀྱིས་ལན་བརྒྱབ་པ་རེད། མིང་དང་བརྗོད་པ་དང་གདགས་པ་དང་ཐ་སྙད་བཞི་པོ་དེ། མིང་དང་བརྗོད་པ་དང་གདགས་པ་དང་ཐ་སྙད་བཞི་པོ་དེ་ཀུན་རྫོབ་ཏུ་ཡིན་ལ། ཆོས་རྣམས་ཀྱི་རང་གི་མཚན་ཉིད་ནི་དོན་དམ་པ་ཡིན་ནོ་ཞེ་ན། དེས་ན་མིང་དང་བརྗོད་པ་དང་གདགས་པ་དང་ཐ་སྙད་བཞི་པོ་དེ་ཡོད་ཟེར་ཡ་དེ་ཀུན་རྫོབ་ཏུ་ཡོད་པ་ལ་སྦྱར་གྱི་ཡིན། ཆོས་རྣམས་རང་གི་མཚན་ཉིད་ཀྱིས་མེད་པ། ཆོས་རྣམས་རང་གི་མཚན་ཉིད་ཀྱིས་གྲུབ་པ་དེ་ཨ་ནི་དོན་དམ་པ་ཡོད་ཟེར་གྱི་ཡིན། བྱས་ན་ཡོད་མེད་ཀྱི་ཁྱད་པར་ཀུན་རྫོབ་དང་དོན་དམ་པ་གང་ཡིན་ཤེས་ན། དེ་ལས་དེ་གཉིས་སུ་ཡོད་པ་ཤེས་པས་དེ་གཉིས་གང་ཡིན་དྲིས་ཡོང་དུས། ད་ཉན་ཐོས་སྡེ་གཉིས་ལན་རྒྱག་ཡོང་དུས་ཁྱད་པར་འབྱེད་ཡོང་དུས་མིང་དང་བརྗོད་པ་དང་གདགས་པ་དང་ཐ་སྙད་བཞི་པོ་དེ་ཀུན་རྫོབ་ཏུ་ཡོད། ཆོས་རྣམས་ཀྱི་རང་གི་མཚན་ཉིད་དེ་དོན་དམ་པ་ཡོད་ལབ་ཀྱི་ཡིན། ད་དེ་ལ་ཡང་གང་ཉན་ཐོས་སྡེ་གཉིས་ཀྱིས་ལན་དེ་རྒྱག་པ་རེད། ད་དེ་ལ་ཡང་སེམས་ཙམ་པ་ཕར་ལན་འདེབས་ཚུལ་བཤད་ཡོང་དུས་ག་ལ་འོ་ན་དེ་ལྟར་ན་ལས་དང་རྣམ་པར་སྨིན་པ་གཉིས་མིང་དུ་ཡང་ཡོད། བྱས་ཙང་རང་གི་མཚན་ཉིད་དུ་ཡང་ཡོད་པས་དེ་གཉིས་ཇི་ལྟར་ཡོད་པར་འདོད་པ་ཡོད་དུ་གཏོགས་ལ་རག་གོ་ཟེར་དུས་ག་ལ་ཡ། ཁྱོད་རང་དེ་འདྲ་ལབ་ཀྱི་ཡིན་ན་འོ་ན་ལས་དང་རྣམ་པར་སྨིན་པ་གཉིས་པོ་དེ་མིང་དུ་ཡོད་པ་རེད། བྱས་ཙང་ད་གིན་ཁོས་ཀྱི་མིང་དང་བརྗོད་པ་དང་གདགས་པ་དང་ཐ་སྙད་བཞི་པོ་དེ་ཀུན་རྫོབ་ཏུ་ཡོད་ལབ་ཚར་དུས་ག་ལ་ཡ། ད་མིང་དུ་ཡོད་པ་ཟེར་དུས་མིང་བརྗོད་པའི་བརྗོད་གཞི་དེ་ལ་གོ་ཡ་དེ་རེད་བ། བྱས་ཙང་དེ་ཡིན་སོང་ན་ལས་དང་རྣམ་པ་གཉིས་པོ་དེ་མིང་བརྗོད་པའི་བརྗོད་གཞི་རུ་ཡོད་ཡ་ཡིན་སོང་ཁོ་མིང་དུ་ཡོད་དེ་རེད། མིང་དུ་ཡོད་དེ་ན་ཁྱོད་རང་གི་མིང་དུ་ཡོད་པ་དེ་ལ་ཀུན་རྫོབ་ཏུ་ཡོད་པ་བཞག་ཚར་བ། དེ་ཡིན་ན་ལས་དང་རྣམ་པར་སྨིན་པ་གཉིས་དེ་ཀུན་རྫོབ་ཏུ་ཡོད་པ་ལབ་དགོས་ཀྱི་རེད། ད་ག་ནང་བཞིན་ལས་དང་རྣམ་པར་སྨིན་པ་གཉིས་པོ་དེ་རང་གི་མཚན་ཉིད་ཀྱིས་ཡོད་པ་ཡིན་སོང་ཙང་ ཁྱོད་རང་རང་གི་མཚན་ཉིད་ཀྱིས་ཡོད་པ་དེ་དོན་དམ་དུ་ཡོད་པ་རྒྱག་ཚར་བ་དེ་ཡིན་ན་ཁོ་དོན་དམ་དུ་ཡང་ཡོད་ལབ་དགོས་ཀྱི་རེད། ཇི་ལྟར་གཉིས་ཀ་ཡོད་པ་ལབ་ན་འགྲིག་གི་འདུག་ཨ། ལྟོ་ལ་རག་གོ་ཟེར་དུས་སྐབས་ལ་དེ་གཉིས་ཀ་ཀུན་རྫོབ་ཏུ་ཡང་ཡོད། དོན་དམ་དུ་ཡང་ཡོད། གཉིས་ཀ་ལབ་པ་དེ་ལ་འགལ་བ་གང་ཡང་མི་འདུག་དེ་འགྲིག་གཉིས་ཀ་ལ་བཞག་པ་ཡིན་ན་འགྲིག་གི་འདུག་ཨ་ཟེར། ད་བྱས་ན་འོ་ན་དེ་ལྟར་ན་ལས་དང་རྣམ་པར་སྨིན་པ་གཉིས་མིང་དུ་ཡང་ཡོད། རང་གི་མཚན་ཉིད་དུ་ཡང་ཡོད་པས། དེ་གཉིས། ལས་དང་རྣམ་པར་སྨིན་པ་གཉིས་པོ་དེ། ཨ་ནི། ཇི་ལྟར་འདོད་པ་ཡོད་དུ་ལྟོ་ལ་རག་གོ་ཟེར། ཁོ་གཉིས་པོ་དེ་དོན་དམ་དུ་ཡང་ཡོད་པ་དང་ཀུན་རྫོབ་ཏུ་ཡང་ཡོད་པ་དེ་བཞག་གི་ཡིན་ན། འགྲིག་འགྲོ་གི་འདུག་ཨ། ད་ག་དེ་གཉིས་ཇི་ལྟར་དེ་གཉིས་ཟེར་དེ་བ་རེད། དོན་དམ་དུ་ཡོད་པ་དང་ཀུན་རྫོབ་ཏུ་ཡོད་པ་འདོད་པ་ལ་ཁོ་གཉིས་ཀ་ལ་ཡོད་པ་འགྲིག་གི་འདུག་ཨ། ཞེས་གསུངས་ཏེ་ཟེར་དུས་རྣམ་བཤད་རིགས་པ། རྣམ་བཤད་རིགས་པ་དེ་འདྲ་འདི་ཤོག་གྲངས་བྱས་པ་212་ནང་ལ་མ་ཡོང་གི་འདུག་ཨ། འདུག་ཞེས་གསུངས་ཏེ། ཅེས་དོན་དམ་པར་ཡོད་ཚུལ་ནི་སྔ་མ་དང་། ཅེས་དོན་དམ་དུ་ཡོད་ཟེར་ཡ་དེ་འཇུག་ཚུལ་དང་པོའི་དབང་དོན་དམ་དུ་ཡོད་ཚུལ། མིང་དང་ཐ་སྙད་དབང་གིས་བྱས་པ་མ་ཡིན་པའི་རང་གི་མཚན་ཉིད་ཀྱིས་ཡོད་པ། ལས་དང་རྣམ་པར་སྨིན་པ་གཉིས་པོ་དེ། ད་ལས་དང་རྣམ་པར་སྨིན་པ་དང་བྱེད་པ་པོ་གསུམ་ཀ་ལབ་བཞག་འགྲིག་གི་ཡོད། ཁོ་གསུམ་ཀ་དེ་འཇུག་ཚུལ་དང་པོའི་དབང་དུ་བྱས་པའི་དོན་དམ་དུ་ཡང་ཡོད་པ་རེད། ཀུན་རྫོབ་ཏུ་ཡོད་ཚུལ་ཕྱི་མ་ལྟར་དུ་ཟེར་དུས། ཀུན་རྫོབ་ཏུ་ཡོད་ཚུལ་ཕྱི་མ། འཇུག་ཚུལ་གཉིས་པའི་དབང་དུ་བྱས་པའི་ཀུན་རྫོབ་ཏུ་ཡང་ཡོད་པ་རེད། ག་རེ་ཟེར་ན། ཁོ་ཀུན་ནས་ཉོན་མོངས་ཀུན་ནས་སློང་བ་དང་དག་པའི་གཞིར་འདོད་རོ། བྱས་ན་དེ་འདྲ་ཡིན་པ་ཡིན་སོང་ཙང་ལས་དང་རྣམ་པར་སྨིན་པ་དང་ད་ག་ནང་བཞིན་གྱི་བྱེད་པ་པོ་གསུམ་ཀ་ལ་ཡང་འགྲིག་གི་རེད། དེ་ཡང་ནི་དོན་དམ་དང་ཀུན་རྫོབ་ཏུ་གཉིས་ཀ་ཡོད་པ་ལ་སྦྱར་བ་ལ་འགྲིག་གི་འདུག་གཉིས་ཀ་ཡོད་ཅེས་པའི་དོན་ནོ། འོ་ད་འདུག་སེ། དེ་གཉིས་ཀ་ཡོད་ཅེས་པའི་དོན་ནོ། ད་དོན་དམ་དེར་ཡོད་པར་འདོད་ཀྱང་ད། དོན་དམ་དེར་ཡོད་པར་འདོད་ཀྱང་ཟེར་དུས་ཀ་ལས་དང་རྣམ་པར་སྨིན་པ་དང་བྱེད་པ་པོ་གསུམ་པོ་དེ། འཇུག་ཚུལ་དང་པོའི་དབང་དུ་དོན་དམ་དུ་ཡོད་པ་དེ་འདོད་ཀྱང་། ཡིན་ན་ཡང་དོན་དམ་པའི་ཆོས་ཐམས་ཅད་ངོ་བོ་ཉིད་མེད་པར་གསུངས་པ་ནི་སྒྲ་ཇི་བཞིན་པར་མི་འདོད་པས་འདོད་པ་ལ་མི་འགལ་ལོ་ཟེར་དུས་ཀ་ལ་ཡ་ད་སེམས་ཙམ་པ་ལ་ནི་འགལ་བ་གང་ཡང་མ་བྱས་ན་ལས་དང་རྣམ་པར་སྨིན་པ་དང་བྱེད་པ་པོ་གསུམ་པོ་དེ་འཇུག་ཚུལ་དང་པོའི་དབང་དུ་དོན་དམ་དུ་ཡོད་པ་ཡིན་སོང་དོན་དམ་དུ་ཡོད་ལབ་ཀྱི་རེད། ཡིན་ན་ཡང་ཤེར་ཕྱིན་མདོ་སྡེ་རིན་པོ་ཆེ་ཆོས་ཐམས་ཅད་དོན་དམ་པར་ངོ་བོ་ཉིད་མེད་གསུངས་པ་དེ་སེམས་ཙམ་པ་གིས་སྒྲ་ཇི་བཞིན་པ་ཁས་ལེན་གྱི་མ་རེད། དྲང་དོན་དུ་ཡིན་གསུངས་པ་ཡིན་དུས་སེམས་ཙམ་པ་ལ་འགལ་བ་ཡོད་མ་རེད། དུ་གསུངས་ཡོང་གི་འདུག་ད་འདི་གི་ལན་དེ་ལ་ཡ། ག་རེ་ཟེར་དགོས་རེད། འོ་ད་འདུག་སེ་དེ་ཅན་གྱི་ལན་དེ་ལ་ཡ་དབུ་མ་པ་གི་ལན་རྒྱག་སྟངས། དབུ་མ་རང་རྒྱུད་པ་གི་ལན་རྒྱག་སྟངས་དང་དབུ་མ་ཐལ་འགྱུར་བ་གི་ལན་རྒྱག་སྟངས་མི་འདྲ་གཉིས་ཀ་ཡོང་གི་འདུག་ད་དང་པོ་ལན་དེ་མ་ཞིག་ཀློག་བཞག་ན། འོ་དེ་འདྲ་ཡིན་པ་ཡིན་སོང་ཙང་གང་ཟག་ཀུན་རྫོབ་ཏུ་བྱས་ན་ད་དེ་གི་ཁྱད་པར་འབྱེད་ཡོང་དུས་གང་ཟག་ཀུན་རྫོབ་ཏུ་ཡོད་ཀྱང་རྫས་སུ་མེད། ད་སེམས་ཙམ་པ་གི་ལས་དང་རྣམ་སྨིན་བྱེད་པ་པོ་གང་ཟག་དེ་ཀུན་རྫོབ་ཏུ་ཡོད་ཀྱང་ལས་རྫས་སུ་མེད་ཅིང་། ལས་དང་རྣམ་སྨིན་གཉིས་པོ་དེ། ཨ་ནི་ག་རེ་ཟེར་བར་ཀུན་རྫོབ་ཏུ་ཡོད་ཀྱང་ཀུན་རྫོབ་ཏུ་ཡོད་ཅིང་རྫས་སུ་ཡང་ཡོད། འཇིག་རྟེན་པའི་ཤེས་པའི་ཡུལ་ཡིན་པས་ད་ད་གིན་ང་ཚོ་འཁྲུལ་བའི་ཤེས་པའི་ཡུལ་དེ་ལ་ལབ་པར་འཇིག་རྟེན་པའི་ཤེས་པའི་འཁྲུལ་བའི་ཡུལ་དེ་ལ་ཟེར་ཡ་ནང་བཞིན་འཇིག་རྟེན་པའི་ཤེས་པའི་ཡུལ་པའི་འཇུག་ཚུལ་གཉིས་པའི་དོན་དམ་དུ་མེད་པ་དང་དེ་དང་། འཇིག་རྟེན་པའི་ཤེས་པའི་ཡུལ་ཡིན་པས་འཇུག་ཚུལ་གཉིས་པའི་དོན་དམ་དུ་མེད་པ་དང་ཟེར་དུས་ག་ལ་ཡ། འཇིག་རྟེན་པའི་ཤེས་པའི་ཡུལ་དེ་ལ་ད་གིན་ང་ཚོ་ཀུན་རྫོབ་བདེན་པ་ལ་བཞག་ཚར་ཡིན་པ་བྱས་ན་ཀུན་རྫོབ་བདེན་པ་ཡིན་ན། འཇུག་ཚུལ་གཉིས་པའི་དབང་དོན་དམ་དུ་མེད་པས་ཁྱབ། བྱས་ན་འཇུག་ཚུལ་གཉིས་པའི་དབང་དོན་དམ་དུ་ཡོད་པ་དང་དོན་དམ་བདེན་པ་གཉིས་དོན་གཅིག་རོ། བྱས་ན་དེ་ཡིན་པ་སོང་འཇིག་རྟེན་ཤེས་པའི་ཡུལ་ཡིན་པས་འཇུག་ཚུལ་གཉིས་པའི་དོན་དམ་དུ་མེད་པས་ཁྱབ་པ་དང་། དེ་ག་ནང་བཞིན་དེ་གཉིས། འཇིག་རྟེན་ལས་འདས་པའི་ཤེས་པའི་ཡུལ་མིན་ཏེ་ལས་དང་རྣམ་པར་སྨིན་པ་གཉིས་པོ་དེ། འཇིག་རྟེན་ལས་འདས་པའི་ཤེས་པའི་ཡུལ་མ་ཡིན་ཏེ། འཇིག་རྟེན་ལས་འདས་པའི་ཤེས་པའི་ཡུལ་དེ་ལ་ད་གིན་ང་ཚོས་འཇིག་རྟེན་ལས་འདས་པའི་ཤེས་པའི་ཡུལ་ལ་དགོངས་ནས་དོན་དམ་བདེན་པ་གསུངས་པ་རེད་བ། བྱས་ན་དེ་ཡིན་སོང་ན། གཉིས་སྣང་དང་བྲལ་བའི་འཕགས་པ་མཉམ་གཞག་ཡེ་ཤེས་ཡུལ་དེ་ལ་དོན་དམ་བདེན་པ་ཡིན་པས་ཁྱབ་ཀྱི་རེད། བྱས་ན་དེ་འདྲ་ཡིན་པ་སོང་ཙང་དེ་གཉིས་འཇིག་རྟེན་ལས་འདས་པའི་ཤེས་པའི་ཡུལ་མིན་ཏེ། འཇིག་རྟེན་ལས་འདས་པའི་ཤེས་པའི་ཡུལ་ཟེར་མཁན་ནི་བརྗོད་དུ་མེད་པའི་སྤྱི་ཡི་མཚན་ཉིད་ཡིན་པ། བརྗོད་དུ་མེད་པའི་སྤྱི་ཡི་མཚན་ཉིད་ཟེར་དུས་དགག་བྱ་ཆོས་བདག་བཀག་ཙམ་གྱི་མེད་དགག་ཅིག་ལ་བཞག་དགོས་པའི་རང་རུ་ཕྱིན་པ་ཅིག་ལ་བཞག་དགོས་པ་ཡིན་སོང་ཙང་ལས་དང་རྣམ་པར་སྨིན་པ་དེ་ཀུན་རྫོབ་པ་རེད་མ་གཏོགས་ཁོ་དོན་དམ་བདེན་པ་ཆགས་ཀྱི་མ་རེད་ཞེས་དང་། ཐེག་ཆེན་པ་ཁ་ཅིག་ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་མེད་ལ་ཀུན་རྫོབ་ཏུ་ཡོད་པར་གསུངས་སོ་ཞེས་སྨྲ་བ་སྔར་གྱི་ཀླན་ཀ་དེ་འཇུག་པར་བྱེད། ད་སེམས་ཙམ་པ་བྱེད་ཀྱི་ཡིན་ན། ཐེག་ཆེན་པ་ལ་ད་གིན་ཉན་ཐོས་སྡེ་གཉིས་ཀྱི་རྩོད་པ་གཙང་བ་རྩོད་པ་དེ་ཀླན་ཀ་དེ་འཇུག་གི་རེད། འཇུག་གི་ཡོད་པ་དེ་རྣམ་བཤད་རིགས་པ་ལས་བཤད་པ་འདི་ཡང་ཤིན་ཏུ་གསལ་ལོ་གསུང་གི་འདུག་བ། ད་འདི་ཁ་ཐོག་ལ་ཡང་། ལན་དང་ཚུལ་དེ་ལ་ཡང་དབུ་མ་རང་རྒྱུད་པ་གི་ལན་ག་པར་བརྒྱབ་ཡོད་རེད་ཟེར་དུས་ཕྱི་ལ་དབུ་མ་སྣང་བ་ནང་ལོགས་ལ་ཡང་། འདི་ལྟར་ལས་དང་འབྲས་བུ་ནི་ཀུན་རྫོབ་ཏུ་ཡོད་པ་ཡིན་ཡོད་པ་ཉིད་ལ། ལས་དང་འབྲས་བུ་དེ་ལས་དང་རྣམ་སྨིན་ཡོད་ལ་ཟེར་དུས་སྐབས་ལ་ཡང་། ཀུན་རྫོབ་ཏུ་ཡོད་པ་ལབ་ཀྱི་རེད། བྱེད་པ་པོ་ནི་མི་དམིགས་སོ་ཟེར་ཡ་དེ་མུ་སྟེགས་ཀྱིས་ཀུན་བརྟགས་པའི་བྱེད་པ་པོ་ནི་ཀུན་རྫོབ་ཏུ་ཡང་མེད་པ། དེ་ལན་རྒྱག་གི་འདུག་བ། དབུ་མ་སྣང་བ་ནང་ལ་བལྟས་བྱས། ད་དབུ་མ་ཐལ་འགྱུར་བ་གི་ལན་ག་པར་རྒྱག་གི་རེད་ཟེར་ན་འཇུག་པ་རང་འགྲེལ་ནང་ལོགས་ལ་ཡ། བྱས་ཙང་བྱེད་པ་པོ་རང་བཞིན་དུ་གྱུར་པ་བཀག་པར་ཤེས་པར་བྱ་ཡི། བརྟེན་ནས་བཏགས་པར་བྱ་བའི་ཐ་སྙད་ཀྱི་ཡུལ་དུ་འགྱུར་བ་ཡང་བཀག་གོ་ཞེས་བྱ་བ་ནི། ཞེས་བྱ་བ་ནི་ཤེས་པར་མི་བྱའོ་ཞེས་སོ། ཅེས་ཐལ་འགྱུར་བ་གིས་འཇུག་པ་རང་འགྲེལ་འདི་སྐད་དུ་ལན་རྒྱག་གི་འདུག་ཡ། ད་ང་ཚོ་དེ་འདྲའི་ཅིག་འགྲེལ་པ་ཅིག་ཞུ་ད། ད་ཀུན་རྫོབ་ཏུ་ཡོད་པ་དེ་ལ་ཡང་དབུས་མཐའ་ནང་ལོགས་ཡང་ཀུན་རྫོབ་ཏུ་ཡོད་ཚུལ་དེ་ལ་ཡང་། ག་རེ་ཟེར་བ་རེད། ཀུན་རྫོབ་བྱས་ད་ང་ཚོ་ཀུན་རྫོབ་ཟེར་ཡ་དེ་གི་སྒྲ་སྦྱོར་ཚུལ་གྱི་སྒོ་ནས་ནི་ཕྱེ་བ་ཡིན་ན་བཏགས་པའི་ཀུན་རྫོབ་དང་ཤེས་པའི་ཀུན་རྫོབ་བརྒྱུད་པའི་ཀུན་རྫོབ་གསུམ་ཡོང་གི་འདུག་ བརྟགས་པ་དང་ནི་དཔྱད་པ་ནི། དེ་བཞིན་བརྗོད་པ་རགས་པ་ཡིན། ཞེས་རགས་པའི་དེ་ཁོ་ན་ཉིད་ཀུན་རྫོབ་ཀྱི་བདེན་པ་ལ་བརྟགས་པའི་ཀུན་རྫོབ་ཀུན་བརྟགས་བྱེད། ཤེས་པ་ཀུན་རྫོབ་ཏུ་གཞན་དབང་བྱེད། བརྗོད་པའི་ཀུན་རྫོབ་ཏུ་ཡོངས་གྲུབ་བྱེད། བྱས་ན་ངོ་བོ་ཉིད་གསུམ་དང་གཞལ་བའི་ཕྱི་མ་ནི་ཟེར་དུས་བརྗོད་པའི་ཀུན་རྫོབ་ཡོངས་གྲུབ་དེ། མདོ་གཞན་ལས་དེ་བཞིན་ཉིད་ལ་སོགས་པའི་ཀུན་རྫོབ་ཏུ་ཡོད་པར་གསུངས་པའི་དགོངས་པ་འཆད་པ་ལ་ཤེས་དགོས་སོ། ད་འདི་མ་གདོང་རྒྱག་ཡ་དེ་རེད། དེ་ལྟར་ན་གྲུབ་མཐའ་གོང་འོག་གི་རྫས་བཏགས་དང་། ཀུན་རྫོབ་དང་དོན་དམ་པར་ཡོད་ཚུལ་དང་གྲུབ་མཐའ་གཅིག་གི་ཡང་དེ་དག་གི་འཇོག་ཚུལ་མི་འདྲ་བའི་ཁྱད་པར་ཞིབ་པར་ཤེས་ན། གྲུབ་མཐའ་གལ་ཆེན་རྣམས་ལེགས་པར་གཏན་ལ་འབེབས་ནུས་ཤིང་། དངོས་པོར་སྨྲ་བའི་བཏགས་ཡོད་དང་ཀུན་རྫོབ་ཏུ་ཡོད་པར་ཁས་བླངས་པ་མང་པོས་དབུ་མ་པ་དེ་དག་ལ་དོན་དམ་པར་མེད་པར་སྒྲུབ་དགོས་པ་རྣམས་ཤེས་པར་འགྱུར་ལ། གཞན་དུ་ན་གྲུབ་མཐའ་གོང་འོག་གི་ཁྱད་པར་འབྱེད་པ་ལ་འགལ་བ་ཙམ་དུ་ཟད་དོ། འོ་ད་དོ།